སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་མགོན་གྱི་དབང་དུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་མགོན་གྱི་དབང་དུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་བདེ་བར་གཤེགས་པ་འཇིག་རྟེན་གྱི་མགོན་གྱི་དབང་དུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་ཁོམ་པ་བདུན་པོ་ནས། ང་ནི་འཇིག་རྟེན་འདི་ན་བཞུགས་ཤིག་དེ་ཚེ་བསྐལ་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་གོ་འཕང་མཆོག་ཏུ་གསོལ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་ནི། ཁྱབ་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་ཁྱོད་མིན་དེ། སེང་དང་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་དགྲ་རྒྱུད་ལ་སྲིད་པ་གསུམ་ལ་འཇིགས། མཉམ་མེད་ཇི་བཞིན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་ཁྱོད་ལ་ཕྱག་འཚལ་ལོ། དག་པ་འདོད་ཆགས་བྲལ་བའི་སྐུ། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་རྣམ་གྲོལ་ཞི་བའི་ཆོས་ལ་ཕྱག་འཚལ་ལོ། དྲུང་དུ་འདུད་པའི་ནང་དུ་བསླབ་པ་གསུམ། ཞིང་གི་དག་པ་ཡོན་ཏན་ཅན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། སྐྱོབ་པའི་ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཕྱག་འཚལ་རོལ་པ་ཐམས་ཅད་ལ། ཞིང་དུ་ཀུན་རང་ཉིད་ཀྱིས། ལུས་པ་ཡི་དམ་པ། མཆོག་ཏུ་བརྩེ་བས་ཕྱག་འཚལ་ལོ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་དང་། དུས་མཐའི་ཆུ་རྣམས་ཇི་ལྟར་དག། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་ཀུན་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། འོ་ལགས་སོ། ད་ང་རང་ཚོ་འཇིག་རྟེན་གྱི་ཁམས་རྒྱ་ཆེ་བ་ཅིག་འཇིག་རྟེན་གྱི་ཁམས་འདྲ་བོ་རེད། ནི་ཐག་ཉེ་བ་འདྲ་བོ་ཅིག་ཡིན་ན་འཛམ་བུའི་གླིང་གི་སྐྱེ་འགྲོ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་སེམས་ཅན་གྱི་ཁམས་ཐམས་ཅད་གཅིག་པ་ཡིན་པ་རེད། བྱས་ཙང་ད་བདེ་བའི་ཐབས་ལ་བདེ་བ་དེ་ག་རེ་ག་རེ་བྱེད་དགོས་ཞེ་ན། བདེ་བའི་ཐབས་དེ་སྒྲུབ་པ་ལ་བདག་ཅག་གི་སྟོན་པས་འདོད་ཆགས་འདུལ་བའི་གཉེན་པོ་འདུལ་བའི་སྡེ་སྣོད་24000། ཞེ་སྡང་འདུལ་བའི་གཉེན་པོ་མདོ་སྡེའི་སྡེ་སྣོད་24000། གཏི་མུག་འདུལ་བའི་གཉེན་པོ་མངོན་པའི་སྡེ་སྣོད་24000། ཐམས་ཅད་འདུལ་བའི་གཉེན་པོ་སྡེ་སྣོད་བཞི་པ་24000་གསུངས་ནས་ཐམས་ཅད་ཉོན་མོངས་པ་འདུལ་བའི་ཆེད་དུ་གསུངས་པ་ཤ་སྟག་ཡིན་པ་རེད། བྱས་ཙང་ད་ང་ཚོས་ཉོན་མོངས་པ་དྲུངས་ནས་ཕྱུང་སྟེ། དེ་ནས་ཕྱུང་བ་དེ་དེ་ནས་སངས་རྒྱས་བདེ་བ་མཐར་ཐུག་བདེ་བ་ངོ་མ་དེ་སངས་རྒྱས་གོ་འཕང་ཐོབ་ན་མ་གཏོགས་བདེ་བ་ཉི་ཚེ་བ་ཡི་དེ་ནི་བདེ་བའི་མཆོག་མ་རེད། བདེ་བའི་མཆོག་དེ་གང་ཡིན་ཞེ་ན་སངས་རྒྱས་གོ་འཕང་ཐོབ། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དགོས་པ་རེད། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དེ་ལ་གང་ཡིན་ཞེ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གང་ཡིན་ཞེ་ན་བྱམས་སྙིང་རྗེ་རེད། བྱམས་པ་ཟེར་བྱས་ནས་རང་བདེ་མ་ཡིན་པ་ཅིག་གཞན་སེམས་ཅན་ཐམས་ཅད་བདེ་བ་ལ་འགོད་འདོད། བདེ་བ་དང་ལྡན་ན་བསམ་པ་དེ་བྱམས་པ་རེད། སྡུག་བསྔལ་དང་བྲལ་ན་བསམ་པ་དེ་སྙིང་རྗེ་རེད། བདེ་བ་དང་ལྡན་པ་རྣམས་ལ་དེ་ནི་ཕྲག་དོག་ལ་སོགས་པའི་ཉོན་མོངས་སྤངས་ནས་མ་བྱས་པ་བྱས་ནས་རྗེས་སུ་ཡི་རང་བ་དགེ་བ་ལ་བརྟེན་ནས་དེ་ནི་བདེ་བ་ཐོབ་པ་ཡིན་པར་སོང་བ་དང་། ཕྲག་དོག་སྤངས་ནས་དེ་ནི་དགའ་བ་བྱེད། དེ་ཡང་ཕྱོགས་རིས་མེད་པར་རང་དང་གཞན་ཟེར་གྱི་ནི། རང་ཕྱོགས་དང་གཞན་ཕྱོགས་ཆགས་སྡང་ཕྱོགས་རིས་མེད་པར་བཏང་སྙོམས་བྱས་ནས། འོ་དེ་བྱམས་སྙིང་རྗེ་དགའ་བ་བཏང་སྙོམས་སུ་བྱས་ནས་ཚད་མེད་བཞི་ལ་བློ་སྦྱངས་ན། དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བློ་སྦྱོང་ཡིན་པ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དེ་ནི་སྒོམ་ཐོག་ལ་མ་གཏོགས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འགྲོ་གི་ཡོད་མ་རེད། ད་སྒོམ་སྟོབས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་གང་ཡིན་ཞེ་ན། དོན་དམ་བྱང་ཆུབ་ཀྱི་སེམས་དེ་གནས་འགྱུ་རིག་གསུམ་ཟེར་བྱས་ནས། འོ་ད་སེམས་གནས་པ་བྱས་ན་སེམས་རྣམ་རྟོག་དབང་དུ་མ་སོང་བ་ཞིག་གི་ཐོག་ནས་རྣམ་རྟོག་དང་བྲལ་ནས་སེམས་ག་ལ་དཔེར་ན་སྟོན་པའི་སྐུ་འདྲ་པོ། འོ་དཔེར་ན་དེ་ནང་བཞིན་གྱི་ཤིང་བུ་ལྡེའུ་འདྲ་པོ་དེ་འདྲ་ལ་དཔེ་རྩེ་གཅིག་ཏུ་སེམས་ གནས་ནས་གཞན་དུ་མ་ཡེངས་པ་དེ་གནས་པ་རེད། དེ་ནས་དེ་གནས་པ་ཡིན་ན་ཡང་དེའི་ངང་དུ་བསྡད་ཀྱི་ཡོད་མ་རེད། ཡང་ཕར། རྟོག་པ་གཞན་གྱིས་ཕར་འཕྲོག་འགྲོ་ཡོད་རེད། འཕྲོག་པ་དེ་འགྱུ་བ་ཟེར་བྱས་ནས། འགྱུ་བ་ཟེར་བྱས། ཡང་འགྱུ་བ་དེ་ནི་ང་ལ་འགྱུ་བྱས་ནས་ཕར་ཅིག་བྱས། ད་དེ་ངོ་ལ་ཕར་བལྟས་སོང་ན་རང་བཞིན་གང་ཡང་མ་གྲུབ་པ་ཅིག་གི་དེ། གནས་ལུགས་ཅིག་རང་གིས་རང་ཉིད་ཀྱི་གཞན་རྐྱེན་ལ་མ་ལྟོས་པ་ཅིག་རང་གིས་རང་ཉིད་ཀྱི་འོ་ད་གནས་ལུགས་དེ་ལ་བཞག་པའམ་གནས་ལུགས་དེ་སྐྱོང་ཐུབ་པ་དེ་ལ་རིག་པ་ཟེར། གནས་འགྱུ་རིག་གསུམ་ཟེར་བྱས་ནས་སེམས་ཀྱི་གཞི་རྩ་གཅོད་ཟེར། སེམས་ཀྱི་སེམས་དེ་དཔེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བྱམས་སྙིང་རྗེ་བསྒོམ་པ་དེ་དེ་ནི་གཟུགས་སྐུ་སྒྲུབ་ཡས་ཀྱི་རྟེན་ཡིན་པ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཟེར་དེ་ང་ཚོས་བར་སྣང་སྟོང་པ་འདྲ་བོ། ནམ་མཁའ་སྟོང་པ་འདྲ་བོ། དེ་ནི་ཅིག་སྣོད་སྟོང་པ་འདྲ་བོ་དེ་འདྲ་མ་ཡིན་པ་ཅིག་བདེན་པས་སྟོང་པ་ཆོས་ཐམས་ཅད་ང་ཚོ་འཁྲུལ་སྣང་འདི་ཐོག་མ་ནས་ད་ལྟའི་བར་དུ་བག་ཆགས་ཀྱིས་དེ་ནི་འཁྲུལ་སྣང་ལ་བརྟེན་ནས་དེ་ཐམས་ཅད་བདེན་པར་བདེན་གྲུབ་ཏུ་བདེན་པ་ལ་དེ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། འོ་བདེན་པ་ལ་ངོས་འཛིན་བྱེད་པ་ཡིན་སོང་ད་དེ་བདེན་པ་མ་རེད། གང་ཡིན་ཟེར་ང་ཚོ་འཁྲུལ་སྣང་རེད། འཁྲུལ་པའི་སྣང་བ་རེད་མ་གཏོགས་དོན་ལ་འདི་ཐམས་ཅད་རང་བཞིན་གང་ཡང་ཡོད་མ་རེད། གང་ཡང་མེད་པ་དེ་དེ་ནི་གནས་ལུགས་དེ་ཕར་གནས་ལུགས་དེའི་ངང་ལ་ཞོག་ཐུབ་སོང་ན་དེ་ནི་སྟོང་ཉིད་ཟེར་མཁན་དེ་རེད་མ་གཏོགས། ཡང་ག་ག་ཡང་མེད་པ་དཔེར་ན་དགེ་མེད་སྡིག་མེད་འདྲ་བོ་ག་ག་ཡང་མེད་མཁན་གྱི་སྟོང་ཉིད་དེ་འདྲ་མ་རེད། གང་ཡིན་ཞེ་ན། རང་བཞིན་གྱིས་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་སྟོང་པའོ་གསུངས་ཡོད་རེད། སྟོང་པ་ཁོ་རང་གནས་ལུགས་ཀྱི་རང་བཞིན་སྟོང་པ་ཡིན། དེའི་ངང་ལ་མཉམ་པར་ཞོག་ཐུབ་ན། དེ་ཅིག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བྱས་ནས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ། དེ་ཡ་མ་བྲལ་བ་ཅིག་གི་ཐོག་ནས་ཐོག་མར་བློ་མ་སྦྱངས་ན་སྟོང་ཉིད། སྟོང་པ་ཉིད་ལ་ཕར་གང་སོང་རེད། མཉམ་པར་བཞག་སོང་ནས་ཐོག་མར་བློ་སྦྱོང་དགོས་རེད། བློ་མ་སྦྱངས་པ་ལ་སྟོང་ཉིད་རྟོགས་པ་སྔས་པ་གསུངས་ནས་བློ་མ་སྦྱངས་པ་ལ་སྟོང་ཉིད་བསྟན་ན་དེ་སྟོང་ཉིད་དེ་གང་ཡིན་ཞེ་ན་རང་བཞིན་གྱི་སྟོང་ཉིད་མ་རེད། ཡོང་གི་ཡོད་མ་རེད། དེ་དང་ཐོག་མར་བློ་ཡག་པོ་སྦྱངས་ནས། བྱམས་པ་དང་སྙིང་རྗེ་གཉིས་པོ་དེ་བློ་ཡག་པོ་སྦྱངས་ནས་རང་གི་རྒྱུད་དེ་ཡག་པོ་ཐུལ་ནས། བདག་ཅག་གི་སྟོན་པ་ཀྱིས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་རེད། འདུལ་ཡས་དེ་གང་ལ་ཟེར་ན་བྱམས་སྙིང་རྗེ་འདུལ་བ་རེད། དཔེར་ན་བྱམས་པ་དང་སྙིང་རྗེ་བསྒོམས་པས་གཞན་སེམས་ཅན་ལ། ཡུལ་སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྒོམ་གྱི་ཡོད་རེད། དེ་སོང་བ་ཡུལ་སེམས་ཅན་ཚོ་ལ་ཕན་གྱི་ཡོད་རེད། ང་རང་ཚོ་ལ་ཕན་གྱི་མ་རེད་བསམ་པ་བྱེད་རྒྱུ་དེ། འོ་དེ། གནས་ལུགས་མ་ཤེས་པའི་རྟགས་རེད། འོ་སྙིང་རྗེ་ལ་བརྟེན་ནས་དཔེར་ན་སྔར། ཐོགས་མེད་ཀྱིས། སློབ་དཔོན་ཐོགས་མེད་ཀྱིས་དེ་བྱམས་པ་བསྒྲུབས་ནས། མི་ལོ་12བར་དུ་བྱམས་པ་བསྒྲུབས་ནས། བསྒྲུབས་པ་རེད། དེ་མི་ལོ་12བར་དུ་བྱམས་པ་བསྒྲུབས་ནས་བདེ་བ་ཆེན་པོས་ཁྱོན་ནས་ཞལ་མ་གཟིགས་པ་རེད། འདི་བདེ་བ་ཆེན་པོས་དེ་ནི་དུ་ཁྱི་མོ་དེ་ནི་ཧ་ཅང་རྨས་རུལ་ལ་འབུས་ཁེགས་པ་ཅིག་ལ་སྤྲུལ་ནས། དེ་ལ་བས་ཧ་ཅང་སྙིང་རྗེ་བཟོད་དུ་མ་གྱུར་པ་ཅིག་འཁྲུངས་ནས། དེ་ཁོང་གི་སྒྲིབ་པ་ལྷག་མ་མ་དག་ནས། བཟོད་མེད་ཀྱི་སྙིང་རྗེ་དེ་སྒྲིབ་པ་དག་ནས་དེ་རྒྱལ་བ་བྱམས་པ། ཁྱི་མོ་དེ་རྒྱལ་བ་བྱམས་པར་དེ་ནི་ཁོང་མཇལ་ནས། དེ་དགའ་ལྡན་གྱི་གནས་སུ་ཡར་ཁྲིད་པ་གནང་ནས། བྱམས་ཆོས་གསུང་བ་སོགས་དེ་འདྲ་ཞིག་ཡོད་རེད་པ། ལོ་རྒྱུས་དེ་འདྲ་ཡོད་རེད། འོ་དེ་སོང་བ་དང་། སྙིང་རྗེ་དང་བྱམས་པ་དང་སྙིང་རྗེ་གཉིས་པོ་དེ་རང་གི་རྒྱུད་དེ་ཡག་པོ་ཐུལ་ནས། ད་ལྟ་གང་ཡིན་ཞེ་ན་རང་གཅེས་འཛིན་བྱས་གཞན་གཅེས་འཛིན་བྱེད་ཀྱི་ཡོད་མ་རེད། རང་གཅེས་འཛིན་བྱེད་ཀྱི་ཡོད་རེད། རང་གཅེས་འཛིན་དེ་དོར་ནས་གཞན་གཅེས་འཛིན་གྱི་བྱམས་སྙིང་རྗེ་དེ་ནི་བྱམས་པ་དང་སྙིང་རྗེ་རང་རྒྱུད་ཡག་པོ་ཐུལ་སོང་ན། དེ་ནི་སྟོང་པ་ཉིད་ཀྱི་ངང་ལ་མཉམ་པར་བཞག་ནས། ད་ལྟ་གོང་དུ་བཤད་པ་ནང་བཞིན་བྱས། དེ་ནི་གནས་འགྱུ་རིག་གསུམ་ཟེར་བྱས་ནས། ད་ ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། དེ་ལ་ཚིག་རྐང་གསུམ་པོ་དེ་ལ་གནས་ལུགས་ཀྱི་དོན་ཐམས་ཅད་འདུས་ཡོད་རེད། སོང་བ་ད་དེ་གནས་པའི་ངང་། གནས་འགྱུ་རིག་གསུམ་གྱི་ངང་ལ་མཉམ་པར་བཞག་ནས། དེ་ནི་གང་སོ་རེད། རྒྱུན་སྐྱོང་བ་དེ། གདམས་ངག་ཟེར་ནས་མི་འདུག་མན་ངག་ཟེར་ནས་མི་འདུག་འོ་དེ་འདྲ་བྱས་ནས། དེའི་གནས་ལུགས་དེ་ང་རང་གིས་དེ་ཧ་ཅང་ཧ་གོ་གི་ཡོད་མ་རེད་དེ། ཡིན་ན་ཡང་། སྐྱེས་བུ་ང་རང་གི་དགེ་བའི་བཤེས་གཉེན་རྣམས་ཀྱི་ཞལ་གཅིག་གྲགས་ཀྱིས་འོ་དེ་དེའི་གནས་ལུགས་ཀྱི་ངང་ལ་ཞོག་དགོས་རེད་གསུངས་ནས། དེ་འདྲ་བྱས་ནས་ང་རང་གིས་དེ་འདྲ་ཞིག་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ལ། ངས་ཁྱེད་རང་རྣམ་པ་ཚོ་ལ་ངས་ད་རེས་དེ་འདྲ་ཞུ་དགོས་ཟེར་ནས་དེ་ཞུས་པ་རེད། དེ་ངས་དེའི་ངང་ལ་གང་ཟག་གནས་ལུགས་ངང་ལ་རྟོགས་ཚོད་ཅིག་ཞོག་གསུངས་པ་རེད། ཁོང་རྣམ་པ་ཚོ་དེ་བཞག་ག་བྱས་རེད་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག་རྟོགས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་ཤིང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོང་ཉིད་ཡིད་ཀྱི་སྲོག་ཏུ། ཆོས་ཀྱི་གསང་ཚིག་གང་ལ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་ཞེས། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ། བསྟན་འཛིན་རྣམས་ཀྱི་བཞེད་པའི་དོན་ཀུན་འགྲུབ། མ་ལུས་སྐྱེ་དགུའི་འགལ་རྐྱེན་ཀུན་ཞི། ཕུན་ཚོགས་མཐའ་དག་ཡིད་བཞིན་འབྱུང་གྱུར་ཅིག།